དགོང་ཚོགས་འདིའི་ཐོག་ལ་ཡང་ཨ་ནི་ང་ཚོའི་དཔལ་ལྡན་བདེ་སྲུང་བཀའ་བློན་སྐུ་ངོ་ཀུན་དགའ་བཀྲ་ཤིས་མཆོག་ཨ་ནི་ད་ག་ནང་བཞིན་དེ་ང་ཚོ་དེ་གཅིག་གཞུང་ཞབས་ཟུར་པ་ཕྱག་རོགས་རྣམ་པ་དང་ཨ་ནི་ལྷན་རྒྱས་དེ་ད་དུས་རྒྱུན་དུ་ནས་ཅིག་ག་རེ་ཟེར་ང་རང་ཚོ་དེ་ལ་ཡ་བོད་མིའི་སྒྲིག་འཛུགས་དང་ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགའ་ལྡན་ཕོ་བྲང་ཨ་ནི་ད་ག་ནང་བཞིན་གྱི་ཅིག་བོད་མི་རིགས་ལ་ཡ་ཨ་ནི་དགའ་ཞེན་དང་བརྩེ་ཞེན་ཡོད་པའི་གི་ཨ་ནི་ང་རང་ཚོ་དེ་ད་དེ་ལྷན་རྒྱས་ཚང་མ་དེ་ལ་ཡ་སྐབས་དེ་ལ་ཡ་ཨ་ནི་ཚང་མ་རོ་ལ་ཡ་ཨ་ནི་ཅིག་ད་སྐུ་ངོ་ཡ་བཀའ་བློན་ལ་ཡ་ཕེབས་པ་དེ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་བྱ་བ་དེ་ཞུ་ཡས་ཡིན། ཐོག་མ་དེ་ལ་ཡ། ད་ངས་ད་ལྟ་བཀའ་མོལ་ཞུ་ཡས་ག་རེ་ཟེར་དུས་ཤེས་དམིགས་བསལ་ད་ལྟ་དེ་གོང་དུ་བཀའ་མོལ་ཞུས་པ་དེ་ཚོ་ལས་ལྷག་དེ་འདྲ་དམིགས་བསལ་གྱི་ཞུ་ཡས་གལ་མི་འདུག་ག་རེ་ཟེར་དུས་ང་འདིར་སླེབས་ནས་དུས་ཚོད་ཞེ་དྲག་འགོར་གྱི་ཡོད་མ་རེད། ཨ་ནི་འདི་འདྲས་རེད། ད་ཡིན་ནའི་ཅིག་གི་ད་ལྟ་དཔལ་ལྡན་སྐུ་ངོ་བཀའ་བློན་མཆོག་དང་ང་ཚོ་རྡ་རམ་ས་ལ་ཡ་ཨ་ནི་ང་ཚོ་ཤིབ་བསྡད་པའི་སྐབས་ནས་བྱས་ནས་ཨ་ནི་ང་ཚོ་ཕར་ཚུར་ཅིག་གི་ག་རེ་ཟེར་རེད། གཞུང་ཞབས་ཀྱི་ནང་ནས་ཡ་ད་ང་རང་ཚོ་གི་ལོ་ཚོད་ཅིག་གི་གྲས་ནས་ཡ་ཨ་ནི་ཕན་ཚུན་ཕར་ཚུར་ལ་ཡ་ང་ཚོ་ཅིག་གི་གྲོགས་པོ་ཉེ་བོ་དེ་འདྲས་རེད་པ། ད་གྲོགས་པོ་ཉེ་བོ་དེ་ང་ཚོ་གྲོགས་པོ་ཉེ་བོ་ལ་ཡ་ཁོ་རྣམ་པ་མང་པོ་ཡོད་རེད་པ། གྲོགས་པོ་ཉེ་བོ་ལ་ཡ་ཁག་ཅིག་ང་རང་ཚོ་བཟའ་བཏུང་གཅིག་པོ་གི་ཐོག་ནས་ཡ་ང་ཚོ་ཟ་དགའ་པོ་ཉེ་བོ་བྱས་ཏེ་དེ་འདྲས་ཡོད་རེད། ཁག་ཅིག་ཡང་ཅིག་སྤྱི་དོན་གྱི་ཐོག་ནས་ཡ་ཨ་ནི་དགའ་པོ་ཉེ་བོ་བྱས་ཕར་ཚུར་ཅིག་བསམ་ཚུལ་གྲོས་བསྡུར་བྱེད་ཡ་དང་དེ་འདྲས་ཀྱི་རིགས་ཅིག་ཡོད་རེད་པ། ད་ང་ཚོ་རྡ་རམ་ས་ལ་ཡ་སྐུ་ངོ་བྱས་ཨ་ནི་ང་ཚོ་ཁ་ཤས་ཅིག་ཡོད་རེད། ང་རང་ཚོ་ད་ཅིག་གུ་རུབ་བཟོ་འདྲ་ཅིག་ག་དུས་ཡིན་ནའི་ང་ཚོ་ཟ་ད་འདི་བཟོ་ལ་ང་ཚོས་རྡ་རམ་ས་ལ་ཡ་འདི་ད་རེས་གཟའ་སྤེན་པ་གཉིས་པ་དེ་གུང་སེང་རེད་པ། ཨ་ནི་གུང་སེང་སྐབས་ལ་ཡ་ཨ་ནི་སང་ཉིན་གཟའ་ཉི་མ་ཡིན་དུས་གུང་སེང་སྐབས་ལ་ང་ཚོ་ཡ་ཚོགས་ཚོགས་འདྲ་བོ་བྱས་འཛོམས་འཛོམས་བྱས་ཨ་ནི་འདི་འདྲ་བསྡད་དུས་སྒང་ལ་ང་ཚོ་ག་དུས་ཡིན་ནའི་ནང་ཁུལ་ལ་ཡ་སྐད་ཆ་བཤད་ཡས་དང་ཨ་ནི་གྲོས་བསྡུར་བྱེད་ཡས་དང་ཨ་ནི་ཐུགས་ཞེ་ས་མ་ཞུས་པ་ཡིན་ན་ང་ཚོ་གཅིག་གི་རྩིས་རྒྱག་ཡས་དེ་ཚང་མ་ལོ་གཞུང་གི་སྒྲིག་འཛུགས་ཀྱི་ལས་ཀ་བྱེད་ཕྱོགས་ཀྱི་སྐོར་དང་སོ་སོའི་གི་ལས་ཁུངས་ཀྱི་ལས་ཀ་བྱེད་ཕྱོགས་ཀྱི་སྐོར་དང་དམངས་ཀྱི་ཨ་ནི་དེ་འདྲས་ཀྱི་གཅིག་ག་རེ་ཟེར་ད་སྤྱི་ལ་ཕན་པའི་གི་ཨ་ནི་གཅིག་ས་གནས་དང་དེ་འདྲས་ལ་ག་རེ་ག་རེ་བྱེད་དགོས་འདུག་རེད་པ། འོ་དེ་འདྲས་ཀྱི་ཨ་ནི་གཅིག་སོ་སོའི་གི་ཉམས་མྱོང་དང་སོ་སོའི་གི་གཅིག་མཐོང་ཐོས་ག་རེ་བྱུང་བ་འདི་གས་དེ་གཞི་ལ་བཞག་ནས་དེ་འདྲའི་ཁོ་རའི་སྒང་ལ་ཡང་ང་ཚོས་ལྟ་འདུག་བྱས་ནས་ཕྱག་ལས་མཉམ་པོ་གནང་བྱས་ཨ་ནི་ང་ཚོ་གང་ལ་གང་འཚམ་གྱི་འདུག་བྱས་ནས་ཤི་བ་རེད། ཨ་ནི་སྐུ་ངོ་གི་ཐུགས་གཤིས་ལ་ཡིན་པ་ཡིན་ན་དཔེ་མ་སྲིད་ཀྱི་རིང་པོ་ཞེ་པོ་རིང་པོ་རེད། ཨ་ནི་དེའི་སྒང་ལ་ཡ་བརྟན་པོ་རེད། ཨ་ནི་དེའི་སྒང་ལ་ཡ་ཆབ་སྲིད་དང་དེ་འདྲའི་ཐོག་ལ་ཡ་ཞེ་པོ་ཅིག་གི་ཅིག་གི་ད་ང་རང་ལ་ཆ་བཞག་པ་ཡིན་ན་ལོ་བཞི་བཅུ་ཞེ་གྲངས་ཅིག་ངས་འདི་བྱས་པ་རེད། ཡིན་ནའི་ངའི་གི་ཆབ་སྲིད་སྒང་ལ་ཡ་ཅིག་དོ་སྣང་བྱེད་ཡས་དང་གནས་ཚད་དང་དེ་འདྲས་ལས་རྦད་དེ་ལྡབ་འགྱུར་གྱི་ཨ་ནི་སྐུ་ངོ་འདི་བཞེས་པ་ཡོད་རེད། སྐུ་ངོ་ད་དགའ་རོགས་ཀྱི་འདི་ཐུགས་སྣང་བྱེད་ཀྱི་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་ད་ནང་ང་ཚོ་རྒྱ་ནག་ཐོག་ལ་ཡ་སྐུ་ངོ་གི་དཔྱད་གཏམ་གྱི་ཅིག་ཡོད་པ། འོ་དེ་ཡང་ལྷན་རྒྱས་མང་ཆེ་གིས་གསན་གྱི་ཡོད་པ། ང་འདྲ་བྱས་པ་ཡིན་ན་དུས་རྟག་ཏུ་ད་དེ་ཉན་བསྡད་ཡོད། རྒྱ་མི་གི་གནས་སྟངས་དང་དེ་འདྲས་གོ་གི་ཡོད་ན། འདི་ཡང་ཁ་སང་ཁོང་ང་འདི་ཅིག་ང་རང་ཚོ་འདི་གའི་ལ་མེ་སེ་ཇི་བཞག་འདུག་བ། གནས་སྐབས་རིང་ལ་འདི་སྐོར་སྐྱོན་གྱི་ཡིན་ཞེས་འདི་ད་ག་རང་རེད། གནས་སྐབས་རིང་ལ་ཡ་ད་ང་ཚོ་སྤྱི་ཚོགས་ཆུང་ཆུང་འདི་གི་ནང་ལ་ཡ་ད་ག་རེ་ག་རེ་ཡོད་མེད་འདི་ང་རང་ཚོ་ཚང་མས་གི་བར་འདི་ལས་བལྟས་བསྡད་པ་ནང་བཞིན་རེད་བ། འདི་འདྲས་ཡིན་དུས་སྒང་ལ་ཡ་ཨ་ནི་ཁོ་སྤྱི་པའི་གི་ལས་དོན་ཆེན་པོ་ཅིག་བཀའ་བློན་ཅིག་གི་ཕྱག་ལས་གནང་དགོས་དུས་སྒང་ལ་ཡ་ཨ་ནི་འདི་འདྲས་ཅིག་གི་སྒང་ལ་ཡ་དུས་ཚོད་བཏང་ཐུབ་ཀྱི་མ་རེད་ལ། གལ་སྲིད་དུས་ཚོད་བཏང་ཐུབ་པ་ཡིན་ནའི་འདི་ང་རང་ཚོ་ཅིག་ནམ་རྒྱུན་ནས་ང་ཚོས་ཀྱི་ཅིག་ཕན་སེམས་ཀྱི་འདི་འདྲས་ཀྱི་ང་ཚོས་ཅིག་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། བསམ་བློ་བཏང་བསྡད་མཁན་འདི་ཚོས་ཏན་ཏན་ཐུགས་ཕན་གསོས་ཀྱི་ཡོད་རེད། དེ་ནི་ཡིན་ནའི་ལྡོག་ཕྱོགས་ནས་བསམ་བློ་བཏང་བསྡད་མཁན་འདི་ཚོས་ཀྱི་ཨ་ནི་གནས་ཚུལ་ཐ་མལ་དུ་བཟོས་ཡོང་གི་རེད་པ། དེ་འདྲས་ཡིན་དུས་གང་ཁོ་དེ་མཚམས་བཞག་ཡ་དེ་ཁོ་རྒྱུ་མཚན་ཡོད་རེད། ད་ཡིན་ནའི་དུས་དུས་ང་ངའི་ཁོང་ལ་ཡ་ཊེག་སི་མེ་སེ་ཇི་དེ་འདྲས་ཀྱི་ངས་དུས་དུས་ཤིག་ཕུལ་བ་ཡིན་ནའི་ད་ད་ལྟའི་སྐབས་ལ་ཡ་ཡིན་ད་ཡིན་དེ་དངོས་ཡོད་གནས་ཚུལ་ཐོག་ནས་དེ་འདྲས་ཆགས་བསྡད་རེད། ཡིན་ནའི་མ་འོངས་པ་ལ་ཡ་ཨ་ནི་ཁོང་བཀའ་བློན་གྱུར་མཚམས་ལ་ཡ་ཨ་ནི་ཡང་འདི་བསྐྱར་དུ་བསྐྱར་གསོ་གནང་དགོས་ཀྱི་འདུག་ཨ་ནི་འདི་འདྲས་ཅིག་ཐུགས་ལ་བཞག་རོགས་གནང་ཟེར་ནས་ཁ་སང་ཡང་ད་འདུག་ཟེར་ནང་ཚགས་བྱས་ནས་འདི་འདྲས་ཞུས་པ་ཡིན་པ། ཨ་ནི་འདི་ཚོ་ཁོང་གིས་ཡིན་ད་ཡིན་གསུང་གི་འདུག་རེད་པ། འོ་དེ་ཡིན་དུས་ང་ཚོ་ག་རེ་ཟེར་དུས་ད་ ང་ཚོ་དེ་ཚོ་དེ་བྱམས་པ་ཆོས་མེད་ལགས་ཀྱིས་གསུངས་སོང་ང་། ལྷན་རྒྱས་སུ་དེར་བྱས་ད་གནས་སྐབས་ལོ་ལྔ་ཙམ་ཅིག་གི་རིང་ལ་ང་ཚོས་ད་རྒྱ་ནག་དང་དེ་འདྲའི་སྐོར་ལ་ཡང་ང་ཚོ་ཅིག་ཤེས་འདོད་ཡོད་མཁན་དང་གནས་ཚུལ་ཁུངས་བཙན་པོ་རྟོགས་ཐུབ་ཡས་དེ་ཏོག་ཙམ་ང་ཚོ་ལ་ཡང་ད་དཀའ་ངལ་འདྲ་བོ་ཅིག་ཏུ་ཆགས་ཀྱི་ཡོད་རེད། ད་ཁོང་ཕར་བཀའ་བློན་ཕེབས་དུས་གང་ད་ཡིན་ནའི་འདིའི་རིང་དེ་ལ་ཡང་ང་ཚོ་ཡང་ཐབས་ལམ་གཞན་པ་དེ་འདྲ་སོ་སོ་སོས་བྱས་ཡས་ཡོད་རེད་བ། འོ་འདི་ཅིག་ཞུ་འདོད་བྱུང་། ཨ་ནི་ཁོང་གིས་དེ་ལ་ཡ་ད་ཕྱག་ལས་གནང་བའི་གི་རིང་ལ་ཡ་ཨ་ནི་ཕྱག་ལས་གནང་སྟངས་དང་འདི་གས་ཚང་མ་ལོ་ད་ཁྱེད་རང་ཚོ་ཚང་མས་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཟིགས་བསྡད་པ་ཅིག་ཡིན་དུས་སྒང་ལ་ཡ་ཨ་ནི་ད་ལྟ་འདི་ནས་བྱམས་པ་ཆོས་འཕེལ་ལགས་དང་དེ་ང་ཚོ་དབུས་གཙང་གི་ད་ལྟ་ཚོགས་གཙོ་དང་ཁོ་རང་ཚོ་གིས་གསུངས་སོང་། ཨ་ནི་འདི་ནས་ང་ཚོ་ཚོགས་ཟུར་དང་ནོར་བུ་ལགས་ཀྱིས་དེ་གསུངས་གནང་སོང་། དེ་ཡིན་དུས་སྒང་ལ་ཡ་ཁོང་གིས་དེ་ལ་ཡ་ཕྱག་ལས་དེ་གས་དེ་དཔེ་ཡག་པོ་གནང་ཤག་ང་རང་ལོ་གཉིས་ཙམ་ནང་ལ་ཡིན་དུས་དེ་སླེབས་ཚར་ཟེར་བ་ལས་དཔེ་ཅིག་ཁྱེད་རང་ཚོ་གིས་ཡང་དངོས་གནས་དྲང་གནས་ཀྱི་བརྩི་མཐོང་ཞུ་སྟངས་རེད། ཁོང་གི་ཕྱག་ལས་གནང་སྟངས་རེད། དེ་གས་དེ་དཔེ་མ་སྲིད་ཀྱི་བློ་ལ་འཇུག་པོ་དང་དེ་འདྲའི་འདྲ་པོ་འདྲ་ཅིག་ཏུ་བྱུང་སོང་། ཨ་ནི་དགའ་མོས་འདྲ་པོ་ཞེ་པོ་ཅིག་སྐྱེས་སོང་། ད་ད་ལྟའི་ཆ་ལ་ཡིན་པས་ནི་ད་ཁོང་དེ་ལས་ཅིག་ང་ཚོའི་རྒྱ་ཆེ་བའི་གི་ཨ་ནི་ཕྱག་ལས་ད་དེ་གས་ལ་ཡ་བཀའ་བློན་ལ་ཡ་ཕེབས་ཀྱི་ཡོད་དུས་སྒང་ལ་ཡ་ཨ་ནི་ཁོང་གི་ད་ལྟ་བདེ་སྲུང་ལས་ཁུངས་ནང་ལ་ཡ་ཕྱག་ལས་གནང་ཡ་ད་དེ་གས་དེ་ང་རང་གི་ངོས་ནས་བྱས་པ་ཡིན་ན་འཆུག་པ་ཡོད་མ་རེད། འཆུག་པ་ཡོད་མ་རེད། ག་རེ་ཟེར་ན་ཁོ་གསང་བ་ཉར་ས་ལ་ཉར་ཐུབ་ཀྱི་རེད། རེད་པ། བཀའ་མོལ་གནང་ས་ལ་ཡང་གནང་ཐུབ་ཀྱི་རེད། གནས་ཚུལ་མཁོ་སྒྲུབ་བྱེད་ཐུབ་ཀྱི་རེད། ད་ཆ་ཚང་སྔས་མ་ནས་ཁོང་ད་གིན་འདི་ནས་བཀའ་གནང་སོང་ཨ། བདེ་སྲུང་ནང་ལ་ཡ་ད་ཡུན་རིང་པོ་དེ་ཕྱག་ལས་གནང་ཡིན། ང་ཚོའི་གི་ད་ཁྱེད་རང་ཚང་མས་མཁྱེན་གྱི་ཡོད་རེད། དེ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། ད་ཁོང་སྔས་མ་བཀའ་བློན་རེད། ཨ་ནི་སྔས་མ་ཅིག་གཞུང་ཞབས་ཀྱི་ཨ་ནི་བདེ་སྲུང་ནང་ད་མི་ཚེ་ཁོ་རང་བདེ་སྲུང་ནང་ལ་ཡ་ཕྱག་ལས་གནང་རེད། དྲུང་ཆེ་མི་ནས་ཡ་རྒན་དྲུང་ནས་ཡ་བྱས་ནས་འདུག་སེ་ཡ་བྱས་བྱས་ཨ་ནི་དྲུང་ཆེ་བར་ལ་ཕེབས། དེ་ནས་ཡ་བདེ་སྲུང་བཀའ་བློན་ལ་ཕེབས། དེ་འདྲ་བྱས་པ་རེད་བ། ད་ལྟ་ང་ཚོའི་གི་བདེ་སྲུང་ལས་ཁུངས་ཀྱི་གནས་བབ་དང་འདི་གས་འདི་གཞན་པ་དང་འདྲ་གི་མ་རེད། ད་ང་ཚོ་རྩ་བ་ཉིད་ནས་འདྲ་གི་མ་རེད། འདི་ང་ཚོ་ཚང་མས་ཐུགས་བཞག་པ་དེ་ནི་ཁོང་རང་གིས་གསུང་གི་འདུག་བ། ཁྱེད་རང་ཚོ་ངའི་ཝ་ཙབ་འདི་དང་འདི་བྱས་ནས་ཟེར་ག་རེ་ཟེར་དུས་སྒང་ལ་ཡ། རྒྱ་གར་དང་འདི་ཚོ་ཡིན་མིན་ན་ཁོ་རང་ཚོ་གསང་བའི་སྡེ་ཚན་གྱི་མི་བཙུགས་ནས་ལས་ཁུངས་བཙུགས་ནས་གནས་ཚུལ་སྒྲུབ་ས་ཡོད། ང་ཚོར་འདི་མེད་བ། འདི་མེད་དུས་སྒང་ལ་ང་ཚོའི་བདེ་སྲུང་གི་གང་ལྟར་ག་རེ་ཡིན་ནའི་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་བདེ་འཇགས་ཀྱི་ཅིག་སྐུ་ཕྱྭའི་སྐོར་ལ་ཡིན་ནའི་རེད། ང་རང་ཚོ་གི་སྤྱི་ཚོགས་ཀྱི་བདེ་འཇགས་ཀྱི་སྐོར་ལ་ཡིན་ནའི་རེད། ང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་བདེ་འཇགས་དང་འདི་གས་འདི་ཅིག་གཏོར་བཤིག་བཏང་མཁན་དང་འདི་འདྲས་ཀྱི་གནས་ཚུལ་འདི་འདྲ་ག་རེ་བྱུང་ད་དེ་ཚོ་ཡོངས་རྫོགས་དེ་ཚང་མ་ལོ་བདེ་སྲུང་ལས་ཁུངས་ཀྱིས་ད་ལྟ་ང་ཚོ་འདི་གནང་གི་ཡོད་རེད་པ། བྱས་ཙང་འདི་འདྲས་ཡིན་དུས་སྒང་ལ་ཡ། ཁོང་གིས་ད་ལྟ་བར་གྱི་བདེ་སྲུང་ནང་ལ་སྔས་མ་ཕྱག་ལས་གནང་སྟངས་དེ་གས་དེ་ཁོང་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ད་དཔེ་སྔས་མ་ཕྱག་ལས་གནང་དུས་སྒང་ལ་ཕྱག་གཡས་པ་འདྲ་པོ་དཔེ་མ་སྲིད་ཀྱི་ཁོང་གིས་འདི་གནང་གི་རེད། དེའི་རྗེས་ནས་ཡང་ཐེ་ཝན་དང་དེ་བ་ལ་ཡ་ཕྱག་ལས་གནང་པའི་སྐབས་ལ་བདེ་སྲུང་དང་འབྲེལ་བ་ཡོད་ཡོད་པ་རེད། འབྲེལ་བ་ཡོད་ཡོད་པ་རེད། དེ་བ་ལ་ཕྱག་ལས་གནང་དུས་བ་ལ་འདི་ད་ང་ཚོ་སྐྱིད་པོ་ཡིན་དུས་བ་ལ་འདི་རོབ་ཏུ་ཧ་གོ་གི་ཡོད་རེད་པ། དེ་བ་ལ་ད་ལྟ་ཨ་རི་ལ་ཡ་བཞུགས་བྱས་དཔེར་ན་དེ་ལྟ་ཕི་ནས་ཚུར་ཕེབས་བྱས་ཚུར་བཞུགས་ཀྱི་ཡོད་རེད། དེ་ནི་དེ་བ་ནི་ཡིན་ནའི་དེ་བ་གི་གནས་ཚུལ་དང་དེ་ཚོ་བདེ་སྲུང་ལ་འབྲེལ་བ་ཡོད་ཡོད་པ་རེད། དེ་འདྲ་ཡིན་དུས་སྒང་ལ་དེ་འདྲའི་གནས་སྟངས་ཀྱི་ཆ་ནས་ཡ་ཕྱག་ལས་ཡག་པོ་ཡོང་གི་རེད། ང་ཚོ་ཚང་མས་དེ་འདི་ཁོང་ཁོ་རང་གིས་གསུངས་སོང་ཨ། སྨོན་ལམ་སྐྱོན་རོགས་གྱིས། ཁྱེད་རང་ཚོ་གིས་ཨ་ནི་ལོ་ལྔ་གི་རིང་ལ་ཧུར་ཐག་པ་དང་གནང་གིན་གསུངས་སོང་ཨ། འོ་འདི་ཨ་ནི་ང་རང་ཚོ་གིས་སྨོན་ལམ་རྒྱབ། ཨ་ནི་ཅིག་གི་ཁ་སོ་དེ་འདྲ་གནང་པ་ཡིན་ན་རེད་པ། ཁོང་ཕྱག་ལས་ལ་ཡ་ལམ་ལྷོང་ཡོང་གི་རེད། ཨ་ནི་ལམ་ལྷོང་ཡོང་པའི་གི་ཨ་ནི་འོ་འདི་རེ་འདུན་ཞུ་ཡས་ཡིན། ཨ་ནི་ད་ལྟ་ནང་མི་གི་སྐོར་འདི་ད་གིན་འོ་ཅིག་འདི་ནས་གསུངས་བྱས་དངོས་གནས་སེམས་པ་སྐྱོ་པོ་གོ་གི་འདུག་པ། ད་ཡིན་ནའི་ང་ཚོའི་བཟོ་གྲྭ་འདི་སྐད་འདི་སྔས་མ་ནས་དཔེར་ན་ང་ཚོ་ལས་ཀ་བྱེད་དུས་ག་ནས་འགོ་བཙུགས་དུས་ག་ནས་རང་ཁོས་ང་ཚོའི་ཐག་གཅོད་ཁོ་ད་གའི་སྒང་ལ་ཡ་འགྲོ་བསྡད་ཡོད་པ། ད་རྒྱབ་འདི་ནས་ནང་མི་སྐྱོར་ཡོང་དུས་སྒང་ལ་ཡ་ད་ནང་མི་ལ་ཡ་ཅིག་ད་ལྟ་བསྡད་ལ་ཡིན་པས་ན་ཁྱེད་རང་ཚོ་འདི་སྐད་ཚང་མས་ཀྱི་ད་ཅིག་ཁོང་ནང་མི་གནས་སྟངས་དང་དེ་ཚོའི་ཐོག་ནས་མཁྱེན་གྱི་འདུག་པ། ད་ད་ག་ནང་བཞིན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡ་སྔ་མོ་ནས་ཡ་དཔེ་དེ་ཅིག་ལས་ཀ་བྱས་བསྡད་མཁན་གྱི་འདི་ཚོ་ལ་ཡ་ནང་མི་གི་གནས་སྟངས་དང་འདི་ཚོ་ལ་ཞེ་དྲག་ཞེ་དྲག་གི་དེ་སྐད་ཡོད་མ་རེད་པ། ཡིན་ནའི་གཞུང་ཞབས་འདི་གས་ཀྱིས་ངའི་ནང་མི་ལ་ཡ་དཀའ་ངལ་འདི་ཡོད་འདི་འདྲ་ཡོད་ཟེར་ནས་སྐད་རྒྱག་ས་ག་གེ་ཡོད་མ་རེད། སུ་གཅིག་ལ་སྐད་རྒྱག་ས་ཡོད་མ་རེད། གང་ལྟར་སོ་སོའི་ནང་ཁུལ་ལ་ཡ་འདུག་བྱས་ནས་སྤུན་སྤུན་ཀྱག་དང་འདི་འདི་འཁོར་བཅས་འདི་གས་ཀྱི་བར་དུ་ལ་ཡ་ཨ་ནི་ཕར་སྐྱོར་ཚུར་སྐྱོར་འདྲ་བོ་ཅིག་བྱས་ནས་འདུག་བྱས་བྱས་མི་ཚེ་སྐྱེལ་བྱས་ད་འདུག་སེ་སྐྱེལ་བ་རེད་པ། ད་ག་རང་བྱས་ནས་ད་ལྟའི་ད་ཕར་ཕྱག་ལས་ལ་ཕེབས་ཀྱི་ཡོད་དུས་སྒང་ལ་ཡ་ ཨ་ནི་ད་ལྟ་ནང་མི་ཚོ་ལ་བཀའ་འདྲི་སྐོར་ཅིག་བྱེད་དུས་ག་ནང་མི་ཚོ་གིས་མེད་གསུང་གི་ཡོད་མ་རེད། ག་རེ་ཟེར་དུས་ག་དང་པོའི་ཐག་གཅོད་དེ་དངོས་གནས་དྲང་གནས་ཀྱི་བོད་གཞུང་ལ་ཡ་ཞབས་ཕྱི་ཞུ་གི་ཡིན། རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཀྱི་ཡིན་ཟེར་ནས་དང་པོ་ནས་འཛུལ་དུས་སྒང་ནས་ར་འདིའི་གི་དམ་བཅའ་དང་འདི་གས་འདི་བློ་སྟོབས་འདི་འཁྱེར་ནས་ཡར་སླེབས་དུས་སྒང་ལ་ཡ་ཨ་ནི་ད་ལྟ་ཡིན་པ་ཡིན་ནའི་ནང་མི་ཚོ་གིས་འདི་བློ་སྟོབས་འདི་ཞུམ་པ་མེད་ཅིག་བསྡད་ཡོད་ཙང་ཨ་ནི་ནང་མི་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་ནི་རྣམ་པ་མཉམ་པོ་ལ་ཡ་འདུག་ཟེར་ཏེ་ད་ལྟ་པ་དཔེ་གནང་གི་དཔེ་གནང་ཡ་རེད་འདུག་ཨ་མ་ལགས་དང་ཨ་ནི་གཉིས་ལགས་བྱས། ཨ་ནི་ཨ་མ་ལགས་དང་གཉིས་ལགས་ཁོ་རང་ཚོ་ལ་ཨ་ནི་ཐུགས་རྗེ་ཆེ་གནང་། ད་དུང་མུ་མཐུད་བྱས་ཨ་ནི་ཅིག་དཀའ་ངལ་འདི་དེ་འདྲ་ག་རེ་བྱུང་བ་ཡིན་ནའི་ཚང་མ་གདོང་ལེན་བྱས་བྱས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་ཚོ་གི་ཅིག་བོད་པའི་གི་བདེན་མཐའ་དེ་ནི་ག་དུས་གསལ་གི་ཡོད་མེད་དང་ཨ་ནི་ག་འདྲ་གསལ་གི་ཡོད་མེད་དེ་ད་ལྟ་ང་ཚོ་ཚང་མས་གི་ཅིག་རེ་བ་འདྲ་བོ་ཞིག་བརྒྱབ་ནས་སྒུག་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་སྒང་ལ་ཁོ་དུས་ཚོད་ག་ལ་གང་འཚམ་འགོར་སྲིད་པ་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཨ་ནི་དེའི་ཐོག་ལ་ཡ་ཨ་ནི་ནང་མི་ཚོ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་གི་དེ་འཛོམས་པ་དེ་དཔེ་དགའ་པོ་བྱུང་ནས་ཁ་སང་ད་ངས་ཡང་དེ་རོབ་ཅིག་མཐུན་ན་རེད་པ། ཁ་སང་ཁོང་ལ་ཡ་ཁ་སང་གཟའ་ཕལ་ཆེར་འདི་རེད། ཏ་རིག་ཁོང་23་རེད་པ། 23་ནས་གཅིག་ལ་ཡ་ང་ཚོ་ཁ་ཤས་ཅིག་ཡོད་རེད་པ། ཁོང་ཅང་ཚོ་ད་ཅིག་གར་སོགས་ཚ་ག་ཚི་ག་འདྲ་བོ་བྱས། ཁ་སང་ཐོག་མ་ཡིན་པ་ཡིན་ན་ཁོང་བཀའ་བློན་འཁོད་པ་དང་ང་ཚོ་བཀའ་མོལ་ཞུས་ཅིག་བྱེད་དུས་སྒང་ལ་ཡ་ཁོང་དེ་ཚུར་ཕེབས་བྱས་ཨ་ནི་ཟླ་བ་གཉིས་ཚོད་ཨ་ནི་ཕལ་ཆེར་ཡིག་ཆ་བཟོས་འདི་འདྲ་བྱས་ཟླ་བ་གཉིས་ཚོད་དེ་ལ་ཡ་གོ་རྟོགས་ཁག་པོ་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ཨ་ནི་དེ་བར་དུ་བྱས་ཆོག་གི་རེད་གསུངས་རེད། ཨ་ནི་ཁ་སང་ཡང་ཁོང་ཚུར་ཕེབས་ཡ་དེ་ཨ་ནི་ཐོག་མའི་ཆ་ལ་ཡ་ཏ་རིག་23་དེ་བ་ལ་ཡ་འཆར་གཞི་བཀོད་གནང་འདུག་ཨ་ནི་དེ་འདྲ་ཁ་སང་ད་ཏ་རིག་16་རེད་པ། 16་ལས་གཅིག་ལ་ཨ་ནི་ཁོང་ཛ་དྲག་བྱས་ནས་ཚུར་ཕེབས་བྱུང་། ད་ཛ་དྲག་དེ་ག་རེ་ཟེར་དུས་ང་ཚང་མས་མཁྱེན་མཁྱེན་པ་རེད། ད་རྡ་རམ་ས་ལ་ཡ་བཀའ་བློན་ཚོ་བསྐོ་བཞག་ཟིན་པའི་གི་མཇུག་ལ་ཡ་ཨ་ནི་ལྷན་ཁང་ཁག་གི་དྲུང་ཆེ་དེ་གས་དེ་ཨ་ནི་ཡང་ཡར་མར་འཕོ་འགྱུར་བཏང་གནང་འདུག་བ། ཨ་ནི་བདེ་སྲུང་བཀའ་བློན་ལ་ཡ་ད་ལྟ་ཕྱི་དྲིལ་ཡོད་རེད་པ། བདེ་སྲུང་གི་དྲུང་ཆེ་ལ་ཡ་ཕྱི་སྲིད་ཀྱི་ཆོས་རིག་གི་དྲུང་ཆེ་དེ་བདེ་སྲུང་ལ་ཡ་ཕེབས་ཀྱི་འདུག་བ། ཨ་ནི་དེ་འདྲ་ཡིན་དུས་སྒང་ད་དེ་གས་ལ་དྲུང་ཆེ་གསར་པ་ཅིག་གཅིག་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ལ་དྭགས་ལ་ཡ་ཨ་ནི་ཆིབས་བསྒྱུར་དང་དེ་ཚོ་ཡོད་ཅིག་བྱེད་དུས་སྒང་ལ་ཡ་ཨ་ནི་འདི་བལྟས་ཚོད་ཕྱག་ལས་འདི་ཛ་དྲག་ཆགས་ཀྱི་འདུག་བ། ཨ་ནི་འདི་འདྲ་ཡིན་དུས་ཁོང་ཚོ་ཛ་དྲག་ཕེབས་ཐུབ་སོང་། ཨ་ནི་འདི་ནས་ཅིག་གར་སོང་ད་ལྟ་ཡིག་ཆ་འདི་གས་འདི་ཕར་དོན་གཅོད་བརྒྱུད་ནས་ཞུས་བཞག་ཡོད། ཨ་ནི་འདི་ཡི་ལམ་སང་ཐོན་པ་ད་ག་ཨ་ནི་འདི་ནས་ཕར་ལམ་སང་ཕེབས་གནང་ཡ་ཡིན་ཟེར་ནས་འོ་འདི་འདྲ་གསུང་གི་འདུག་བ། ཨ་ནི་འདི་འདྲ་བྱེད་དུས་ག་ང་ཚོ་འོ་འདི་འདྲ་བྱས། ང་ཚོ་འོ་འདི་ཁོང་ང་ཚོ་དགོང་དག་ཅིག་འཛོམས་འཛོམས་བྱས་ཅིག་བྱེད་དུས་སྒང་ལ་ཡ་ཨ་དུས་དུས་སྒང་ལ་རྣམ་པ་ལྷན་རྒྱས་འདི་འདྲ་གི་ང་ཚོ་བསམ་བློའི་ནང་ལ་གལ་ཡོད་མ་རེད་པ། ང་ཚོ་ད་ནམ་རྒྱུན་ཅིག་ཡར་མར་འབྲེལ་བ་ཡོད་བསྡད་མཁན་གྱི་འདི་གས་འདི་བྱས་པ་རེད། ཨ་ནི་དེ་ནས་སང་ཉིན་འདི་ཡིན་པས་གཅིག་ལ་ཨ་ནི་བློ་བཟང་རྒྱ་མཚོ་ལགས་ཀྱིས་ཨ་ནི་འོ་འདི་འདྲ་ཅིག་ཡོད་ཟེར་བྱས་ཨ་ནི་འདིའི་ནང་ལ་ཨ་ནི་ཁོང་ཚོ་འདུག་སེ་ཕེབས་ན་ཡག་པོ་འདུག་ཟེར་འོ་འདི་གསུང་གི་འདུག་ཨ་ངས་དུས་དུས་སྒང་ལ་ཞུས་པས། འོ་ད་ང་ཚོ་འོ་འདི་འདྲ་ཅིག་བྱས་ཅིག་བྱས་ད་ཁྱེད་དངོས་གནས་བྱས་ན་ང་ཚོ་དངོས་གནས་ཧ་གོ་བ་ཡིན། ང་ཚོ་ཅིག་རྒྱ་ཆེ་རུ་འཁྲབ་རེད། ད་ཁོང་ལ་ཡ་དུས་ཚོད་མེད་ཙང་ཨ་ནི་འདི་འདྲ་ཟེར་བྱུང་བ་རེད་བ། ཨ་ནི་འདི་ཡིན་དུས་ལྷན་རྒྱས་འདི་འདྲ་ཅིག་གནང་གི་ཡོད་ཟེར་གསུང་གི་འདུག་ཨ་ནི་དཔེ་ཡག་པོ་རེད། འོ་ད་འདི་དངོས་གནས་དྲང་གནས་དགོས་ངེས་ཅན་རེད། དེ་འདྲས་རེད། ང་ཚོ་འདིའི་ཐོག་ལ་ཡ་ཅིག་བཅར་དགོས་ནས་འོ་འདུག་ཟེར་ནས་བཅར་གི་ཡིན། རྩ་བའི་ང་ཚོ་ཁ་སང་རང་ཨ་ནི་འདུག་ཟེར་བྱས་དེ་འདྲས་ཅིག་ང་ཚོ་འཛོམས་བྱས་དེ་འདྲས་ཞུས་ཚར་བ་ཡིན། ཨ་ནི་ཡིན་ནའི་ལྷན་རྒྱས་སུ་དེ་མུ་མཐུད་བྱས་དེ་མཇུག་སྐྱོང་གནང་དེ་གནང་པ་ཡིན་ན་ཨ་ནི་འདི་ལ་ཡ་རྒྱབ་སྐྱོར་ཡོད་ཟེར་ནས་འོ་འདུག་ཟེར་ནས་ཞུ་ཡ་བྱུང་། འོ་ཡང་འདི་སྐོར་ཅིག་གསལ་བཤད་འདྲ་པོ་ཅིག་གི་ཐོག་ལ་ཨ་ནི་འདུག་ཞུས། ཨ་ནི་ད་མཐའ་སྡོམ་འདི་ཨ་ནི་འདི་སྐུ་ངོ་བཀའ་བློན་མཆོག་ཨ་ནི་ད་བཀའ་བློན་གྱི་མཛད་པ་འཕྲིན་ལས་འདི་བྱས་ཏེ་ཨ་ནི་གོང་ནས་གོང་དུ་འཕེལ་ཡས་ཀྱི་ཨ་ནི་རེ་བ་སྨོན་ལམ་དང་ཨ་ནི་ད་ནང་བཞིན་གྱི་ཨ་ནི་ནང་མི་དང་བཅས་པ་ཚང་མ་ལ་ཡ་ཨ་ནི་སྙུང་གཞི་གོད་ཆག་མེད་པའི་གི་ཨ་ནི་དེ་འདྲའི་གི་སྨོན་འདུན་ཞུ་ཡས་བྱས་བྱས་ཨ་ནི་དེ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡས་ཡིན།